ཆེ་ཤོས་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་ལོ་རྒྱུས་ཙམ་མ་ཡིན་པར། ད་ལྟའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གྱོད་གཞི་ཆེན་པོ་ཞིག་གི་དཔང་མི་ཡིན་པའི་བོད་རིགས་གཞོན་ནུ་མ་ཞིག་གི་ལོ་རྒྱུས་དེ་རེད། ཉི་མ་ལྷ་མོ་ལགས་ནས་ཁོང་གི་ཨ་ཞང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་དེ་བཞིན་སློབ་གྲྭ་གསར་འཛུགས་དང་ཁོར་ཡུག་སྲུང་སྐྱོབ་སོགས་སྤྱི་ཕན་གྱི་ཆེད་དུ་སྐུ་ངལ་ཇི་ཙམ་ཁྱད་བསད་གནང་བ་དངོས་སུ་མཐོང་ཡོད་ལ། མཐར་འཛིན་བཟུང་དང་བཙོན་འཇུག་བཅས་ཀྱི་རྐྱེན་པས་ཁོང་གི་སྐུ་སྲོག་ཤོར་བའི་གནས་ཚུལ་ཡང་དངོས་སུ་མཐོང་ཡོད། ཡིན་ནའང་ང་ལ་སེམས་འགུལ་ཆེ་ཤོས་ཐེབས་པ་དེ་ནི་དེའི་རྗེས་སུ་བྱུང་བའི་གནས་ཚུལ་རྣམས་རེད། མི་མང་པོ་ཞིག་གིས་གོད་ཆག་དེ་འདྲའི་འོག་གཉའ་ཆག་སྲིད་ཀྱང་ཉི་མ་ལྷ་མོ་ལགས་ཀྱིས་དེ་ལས་ལྡོག་སྟེ་བདེན་པ་དང་འགན་འཁྲིའི་ལྗིད་པོ་ཁུར་ཏེ་གདམ་ཁ་བྱས་པ་རེད། ཁོ་མོས་རང་ཉིད་ཀྱི་ཨ་ཞང་སྐུ་སྲོག་ཤོར་བའི་གནས་ཚུལ་དེ་དག་ཁུ་སིམ་ངང་ཡལ་དུ་མི་འཇུག་པའི་ཆེད་རང་ཉིད་ཀྱི་ཡོད་ཚད་བློས་བཏང་བྱས་ཡོད། མང་པོ་གོ་རྟོགས་སྤེལ་གྱི་ཡོད། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས་ང་ཚོའི་འགན་འཁྲི་བདེན་དོན་འཚོལ་བའི་ཆེད་དུ་བློས་གཏོང་གནང་བའི་སྙིང་སྟོབས་ཀྱིས་དེ་དག་མི་རབས་རྗེས་མའི། ཁོང་གིས་ང་ལ་ཡ་ཨ་ནི་ག་རེ་གསུངས་སོང་ཟེར་ཡིན་ན། ད་ཡ་དེ་ལ་ཡ་འགྲོ་དུས་ཀྱི་ཨ་ནི་ཁྱོད་རང་གི་མ་འོངས་པ་ན་ང་ཚོའི་དཔེ་ཆོལ་ཁ་གསུམ་དང་ཆོས་ལུགས་ཐོག་ལ་ཡ་འཐེན་འཁྱེར་དང་དེ་འདྲ་རྩ་བ་ཉིད་ནས་བྱེད་ཉན་གི་མ་རེད། བྱེད་རུང་གི་མ་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་པ་དང་འགལ་འགྲོ་གི་རེད། ཨ་ནི་དེ་མ་ཚད་ཀྱི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་རྩ་བ་ཉིད་ནས་ཕན་གི་མ་རེད། དེ་ནི་ཁྱོད་རང་གི་ད་ང་འདིར་མར་ཡོང་ནས་ལོ་10་ལྷག་ཙམ་གྱི་རིང་ལ་ཡ་དཀའ་ལས་མང་པོ་བརྒྱབ་ཡོད་རེད། སྲོག་ཤོར་ཡག་གི་ལས་ཀ་བྱས་ཡོད་རེད། དེ་འདྲའི་གི་ཐོག་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་དེ་འདྲའི་གི་ཐོག་ནས་ཡིན་དུས་དགེ་རྩ་ཡོད་རེད། དེ་དགེ་རྩ་དེ་ཡང་ཆུའི་ནང་ལོགས་ལ་རྩམ་པ་བཏབ་ན་འདྲ་བོ་ཆགས་འགྲོ་གི་རེད་ད། ལྷ་དཀོན་མཆོག་གསུམ་ཚད་བཙུགས་བྱས་ནས་ངའི་ཐོད་པ་ལ་མཛུབ་མོ་བཙུགས་ནས། སྤྱིར་བཏང་གི་ཁྱོད་རང་གིས་དེ་འདྲ་བྱེད་ཀྱི་རེད་བསམ་གྱི་མེད་ད། ཡིན་ན་ཡང་མི་ཟེར་དེ་ཡར་འགྲོ་དུས་ཀྱི་ཨ་ནི་ངས་ཁྱོད་ལ་དེ་སྐད་ཆ་དེ་ལབ་ཀྱི་མ་རག་ན་ཨ་ནི་ཧ་གོ་གི་མ་རེད། དེ་འདྲ་ཡིན། ཨ་ནི་དེ་ནས་ང་རང་ཚོ་ད་ཨ་ནི་ད་ལྟའི་དུས་ཚོད་དེ་ལ་རྒྱ་ནག་གི་ཁ་སང་ཚེས་པ་1་ལ་ཡ་ཨ་ནི་བོད་ནང་ལོགས་ལ་སྐད་དང་ཡི་གེ་ཡོངས་སུ་རྫོགས་པ་མེད་པ་བཟོས་ནས་ད་རྒྱ་རིགས་རེད་ག་ས་བོད་རིགས་རྒྱ་རིགས་ལ་བསྒྱུར། སྐད་ཡིག་དེ་ཚང་མ་མེད་པ་བཟོ་ཡག་གི་དེ་འདྲའི་གི་ཛ་དྲག་གནས་ཚུལ་གཅིག་བྱུང་བསྡད་ཡོད་རེད། དེའི་རྗེས་ནས་རང་ལུས་མེ་སྲེག་བཏང་ཡོད་རེད། དེའི་སྔོན་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་ང་ཚོ་ཆབ་སྲིད་བཙོན་པ་དེ་ཚོ་ཡ་ཨ་ནི་ད་བརྟན་བཞུགས་ཕུལ་དེ་འདྲ་བྱས་དུས་ཁོང་བཀའ་ཡིག་ལ་ཤོག་ལྷེ་གསུམ་འདྲ་བོ་ཅིག་མར་འབྱོར་ཡོད་རེད། དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། དེའི་ནང་ལོགས་ལ་སྐད་དང་ཡི་གེ་བདག་པོ་རྒྱག་དགོས་འདུག་གསུངས་ནས་དོན་དག་རྡོག་རྡོག་དེ་གཅིག་རེད། དེའི་རྗེས་སུ་ཁ་ན་ཌ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སློབ་བཀའ་ཡིག་ཅིག་གི་ནང་ལོགས་ལ་ཡང་ང་ཚོའི་བོད་མི་གི་ཡ་རབས་བཟང་སྤྱོད་དེ་ཉམས་འགྲོ་གི་འདུག་དེ་ངེས་པར་དུ་བདག་པོ་རྒྱག་དགོས་འདུག་ཟེར་ནས་དེ་འདྲ་ཞིག་གསུངས་འདུག་བ། དེ་འདྲ་ཡིན་ཙང་ད་ང་ཚོ་ཚང་མ་གི་ད་རིང་གི་འདི་གི་ཁོང་གི་དྲན་གསོ་ཁོང་གི་རྗེས་དྲན་ཁོང་གི་དངོས་གནས་དྲང་གནས་ཀྱི་དེ་སྐུ་སྲོག་བློས་བཏང་ཡག་གི་དེའི་གི་ཁོང་དང་ཁོང་ལྟ་བུའི་བོད་ཆོལ་ཁ་གསུམ་གྱི་ནང་ལོགས་ནས་དེ་འདྲའི་གི་མི་མང་པོ་ཞིག་ཤི་ཡོད་རེད། ད་ལྟ་བཙོན་ཁང་ནང་ལ་ཡོད་རེད། དེ་ཚོ་ཚང་མ་གི་སེམས་ཀྱི་ནང་ལོགས་ནས་འདོད་པ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བཞིན་དུ་བསྒྲུབས་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་དངོས་གནས་ཀྱི་བདེན་མཐའ་དེ་སེལ་དགོས་ཀྱི་རེད། དེ་ཚང་མ་གི་ཐུགས་ཀྱི་དཀྱིལ་ལ་ཉར་དགོས་ཡག་གི་ད་གནད་དོན་གཅིག་དེ་རེད་ཤག། ལོ་རེ་གི་སྤྱི་ནང་ལོགས་ལ་བོད་ཀྱི་སྤྲུལ་སྐུ་གཅིག་ལ་ནི་གཅིག་བོད་ཀྱི་སྤྲུལ་སྐུ་གཅིག་གིས་ནི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དེ་གཞིར་བཞག་ནས་བོད་རང་གི་ནི་གཅིག་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་བ་གི་ནི་ཕྱག་ལས་དེ་ལ་རྒྱ་ནག་དམར་པོ་གཞུང་ཧ་ཅང་མ་འདོད་པ་ཆེན་པོ་བྱུང་ནས་ནི་ཁོང་ལ་ནི་ག་རེ་ཟེར་བ་རེད། ཉེས་མེད་ཉེས་འཛུགས་བྱས། ད་འཛིན་བཟུང་བཙོན་འཇུག་བྱས་པའི་མི་ལོ་13་གི་རྗེས་ལ་ནི་ད་སྐུ་སྲོག་བཀྲོངས་ནས་ད་དེ་རིང་ལ་ད་མི་ལོ་11་འཁོར་ཡ་གི་ད་རྒྱལ་གཅེས་དཔའ་བོ་ཞིག་གི་ད་དེ་དྲན་ཉིན་མོ་དེ་ཚེས་ནས་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ནི་ང་ད་ང་ཚོ་གསལ་བོ་བྱས་ནས་དྲན་གསོ་བྱེད་དགོས་ཡ་ཅིག་ལ་རེད་བ། ལོ་རེ་90་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་གར་ནས་བཞུགས་ཀྱི་ཡོད་རེད། ཨ་ནི་ཕ་ཡུལ་གྱི་ད་དད་ལྡན་མང་ཚོགས་ཧུར་ཐོག་གི་ཨ་ནི་བདེ་མཆོག་དགུ་གི་ཨ་ནི་སྐྱ་སེར་ཕོ་མོ་གི་ད་རིན་པོ་ཆེ་ཕ་ཡུལ་ལ་ཕེབས་ན་ཕེབས་པ་རེད་བ། ཕེབས་ནས་ནི་རིན་པོ་ཆེ་གི་ད་ལི་ཐང་རྫོང་དང་ཨ་ནི་ཉག་ཆུ་རྫོང་གཙོ་བོར་གྱུར་པའི་ད་དེ་ཕྱོགས་ཀྱི་ནི་དད་ལྡན་མང་ཚོགས་ཀྱི་ཁྲོད་ནས་ཨ་ནི་ཅིག་ག་རེ་ཟེར་བ་རེད། ད་ཤོ་སྦག་རྒྱལ་མཚན་ལ་སོགས་པ་དེ་འདྲའི་རྩེས་ནས་ནི་ཅིག་མི་ཚེ་འཕྲོ་བརླག་འགྲོ་གི་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་ཆང་ཨ་རག་འཐུང་ནས་མི་ཚེ་འཕྲོ་བརླག་འགྲོ་གི་ཡོད་པ་དེ་ཚོ་ལ་ཨ་ནི་ཅིག་རིན་པོ་ཆེ་གི་ཨ་ནི་ འདོད་དོན་ཅིག་གོ་སྐོན་ཅིག་གང་ལྟར་ཨ་ནི་ཅིག་ཕན་ནུས་རྒྱ་ཆེན་པོ་བྱུང་ཡོད་རེད། ད་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐད་ལ་ཡིན་ན་ཡང་རིན་པོ་ཆེ་གིས་ཕྱག་ལས་དཔེ་མང་པོ་གནང་ཡོད། དེ་འདྲའི་ནང་ཡིན་ཙང་ཨ་ནི་གང་ལ་གང་འཚམ་ཅིག་ཨ་ནི་རིན་པོ་ཆེ་གི་ཨ་ནི་ཅིག་མཛད་པ་ལ་ཨ་ནི་ཅིག་མི་མང་ནང་ལ་ག་རེ་ཟེར་དགོས་རེད། ཅིག་གདེང་འཇོག་ལ་མ་སོང་ཚེ་ཚོད་མཐོན་པོ་དེ་ཅིག་ནས་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་གྱི་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཆོས་རིག་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཅིག་དགོན་སྡེ་གསར་འཛུགས་དང་ཨ་ནི་སློབ་གྲྭ་གསར་འཛུགས་དེ་འདྲའི་ནང་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་ཐད་ལ་ཨ་ནི་ཅིག་ཕྱག་ལས་རྒྱ་ཆེན་པོ་གནང་ཡོད་དེ་ཚང་མ་གི་མཁྱེན་མཁྱེན། ད་ཡིན་ན་ལས་ང་ཚོ་གི་སྲིད་ཀྱི་ནི་དགོངས་པ་བཞེས་དགོས་ཞིག་ལ་སྐད་ད་ག་རང་ལ་བོད་དཀར་མཛེས་ཁུལ་ལ་ནི་ཤུགས་རྐྱེན་ཐེབས་མཁན་གྱི་མི་སྣ་གཙོ་བོ་གསུམ་ཡོད་རེད། གཅིག་དེ་སུ་རེད་ན། མཁན་པོ་འཇིགས་མེད་ཕུན་ཚོགས་མཆོག་དེ་རེད། གཅིག་དེ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་རེད། གཅིག་དེ་དགེ་བཤེས་བསོད་ནམས་ཕུན་ཚོགས་མཆོག་རེད། དེ་གསུམ་ཀ་ལ་ད་ག་རང་དེ་ཐོག་དེ་རང་ལ་ཨ་ནི་དགེ་བཤེས་བསོད་ནམས་ཕུན་ཚོགས་ལ་ཡང་ཉེས་མེད་ཉེས་འཛུགས་བྱས་ནས་འཛིན་བཟུང་བཙོན་འཇུག་བྱས། ཨ་ནི་མཁན་པོ་འཇིགས་མེད་ཕུན་ཚོགས་ད་ག་རང་དེ་སྲིད་བྱས་ནས་སྨན་ཁང་ནས་སྐུ་གཤེགས་པ། ཨ་ནི་རིན་པོ་ཆེ་ལ་ཁྲིན་ཏུའུ་གི་ཐའེ་པེ་ཐང་ཆེན་གྱི་འབར་གས་དོན་རྐྱེན་ལ་ཁ་གཡར་ནས་འཛིན་བཟུང་བཙོན་འཇུག་བྱས་པ་རེད། སྲིད་ཀྱི་བསམ་བློ་བཏང་ཡིན་པ་ཡིན་ན་ཆབ་སྲིད་དཔྱད་བརྗོད་པ་མང་པོ་གིས་དེ་འདྲ་གསུང་གི་ཡོད་རེད། ག་རེ་ཟེར་ན། རྒྱ་མི་གིས་ད་ལྟ་གི་རྒྱ་ནག་སྲིད་གཞུང་གིས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དེ་ཚོ་ལ་ཨ་ནི་གཙང་བཟོ་གསུམ་ཟེར་ནས་གསང་བ་གི་སྲིད་ཇུས་ཤིག་སྤེལ་གི་ཡོད་རེད། གཙང་བཟོ་གསུམ་ཟེར། ད་གཙང་བཟོ་གསུམ་དེ་ག་རེད། ད་དེ་ནང་གི་གཅིག་དེ་མི་ཆེན་དཔོན་ཆེན་མི་ནུས་པ་ཅན། ཨ་ནི་དེ་ཚོ་ག་ལེ་ག་ལེ་ཨ་ནི་མེད་པ་བཟོ་ཡ། རྒྱ་མི་གིས་མི་མངོན་པའི་ཚུལ་དུ་ནི་མེད་པ་བཟོ་ཡ། ད་དེ་གི་ནི་དཔེ་མཚོན་གཅིག་དེ་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ན། པཎ་ཆེན་རིན་པོ་ཆེ་ནི་གློ་བུར་དུ་ཞིག་ནས་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་ཁྲི་གུང་ཐང་འཇམ་པའི་དབྱངས་ཞིག་ནས་ནི་དོ་ཅོག་ག་ཅོག་དགོངས་པ་རྫོགས་པ་རེད། མཁན་པོ་འཇིགས་མེད་ཕུན་ཚོགས་དོ་ཅོག་ག་ཅོག་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་སྒོ་མང་གི་དགེ་བཤེས་བློ་བཟང་དགེ་འདུན་དཔེ་མཁས་པ་ཆེན་པོ་རེད། བོད་ལ་ནི་གདན་འདྲེན་ཞུས་དཔེ་ཁྲིད་ཀྱི་མི་སྣ། ཅི་འདྲ་མ་ཕྱིན་ན་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་དགེ་བཤེས་འཇམ་དཔལ་བློ་ཤེས་ནི་ཅི་འདྲ་མ་ཕྱིན་པ་ཞིག་ནི་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་ཚ་བ་མདའ་སྨྱུག་གར་སོང་ཆ་མེད་ཆགས་རེད། ད་དེ་ཚོ་ཚང་མ་ང་ཚོ་སེར་མོ་བའི་འདིའི་ནང་ལོགས་ལ་ང་ཚོ་ཅིག་སྤྱི་ཚོགས་ནང་ལ་ནུས་པ་ཐོན་མཁན་གྱི་མི་སྣ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ག་རྩོམ་པ་པོ་སྐད་གྲགས་ཅན་ཟིག་ཡོད་རེད། དེ་ད་ག་རང་ལོ་གཞོན་གཞོན་ཅིག་ནས་དེ་སྲིད་ཅིག་ནས་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་སྐྱེས་མེ་ཏོག་རྩོམ་པ་པོ་དེ་སྲིད་ཅིག་ནས་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་གླུ་གཞས་སྒྱུ་རྩལ་བ་གངས་བཞུགས་དང་གླུ་བ་ཁུ་བསྟན་ཁོ་གཉིས་ལོ་གཞོན་གཞོན་ད་ག་རང་དེ་སྲིད་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་པ་ཁ་བ་མྱང་ལྕགས་དེ་སྲིད་ཅིག་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་ང་ཚོ་འབུམ་རམས་པ་སྨན་པ་བསྟན་དགའ་ཟེར་ར་ཡང་དགའ་ཟེར་ར། འོ་དེ་སྲིད་ཅིག་ནས་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་གྱི་རྩོམ་པ་པོ་སྐད་གྲགས་ཅན་གུ་གེ་ཚེ་རིང་རྒྱལ་པོ་དེ་སྲིད་ཅིག་དགོངས་པ་རྫོགས་པ་རེད། ག་རེ་བྱས་ནས་དེ་སྲིད་ཡོང་གི་རེད། འདི་ཚང་མ་ག་བ་ལ་འབྲེལ་བ་ཡོད། དོགས་པ་ཡོད། ད་ལྟ་གི་རྒྱ་མིའི་གཙང་བཟོ་གསུམ་གྱི་སྲིད་བྱུས་ལ་འབྲེལ་བ་ཡོད་རེད། ད་གསལ་བོ་ཡིན་པ་ཅིག་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གནད་དོན་དེ་གསལ་བོ་རེད། དོགས་པ་ཡོད་མ་རེད། རྒྱ་ནག་གི་རྩོམ་པ་པོ་མོ་ལི་ཧ་ད་ལྟ་སུའུ་ཏན་ན་ཡོད་རེད། ངོ་མ་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད། ཁོ་རང་ནི་རྒྱ་ནག་གི་པེ་ཅིང་གི་དགེ་རྒན་ཆུང་གི་དགེ་རྒན་རེད། དྲུག་བཞི་དོན་རྐྱེན་གྱི་སྐབས་ལ་ནི་ཁོ་རང་ཚོ་བྱས་ནས་ཧོང་ཀོང་བྱས་ནས་ཡུ་རོབ་ལ་ག་རེ་ཟེར་བ་རེད། སྐྱབས་བཅོལ་ལ་ཡོང་བ་རེད། ཁོང་གིས་ནི་རྒྱ་ནག་མང་གཙོ་གི་ཕྱོགས་ལ་ནི་ཕྱག་ལས་མང་པོ་གནང་གི་ཡོད་རེད། ལྷག་པར་དུ་ང་ཚོ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གནད་དོན་སྒང་ལ་ཁོང་རྩོམ་མང་པོ་སྤེལ་ཡོད་རེད། རྩོམ་གཉིས་ཀྱི་ནང་ལོགས་ལ་རིན་པོ་ཆེའི་སྐོར་ལ་སྡོམ་མེད་གཉིས་བྱས་ཡོད་རེད། དེ་གསལ་བོ་རེད། ཁོ་ག་རེ་གསུངས་ཡོད་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་བྱུང་བའི་གནད་དོན་འདི་དང་། གསེར་རྟ་ངག་དབང་ནང་བསྟན་སློབ་གླིང་བྱུང་བའི་གནས་ཚུལ་འདི་གཉིས། ཀྲུང་དབྱང་ཁང་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དགྲར་ལྟ་བའི་སྲིད་བྱུས་ལ་ཐད་ཀར་འབྲེལ་བ་ཡོད་རེད་ཟེར་གསལ་བོ་ཞིག་བཤད། ལོ་རྒྱུས་ཀྱི་ལོ་རིང་བྱས་ནས་ང་ཚོ་དཔང་པོ་བཞག་དགོས་ཡ་གལ་ཆེན་པོ་ཞིག་རེད། ད་ལོ་22གོང་ལ་ནི་ང་ཚོ་འདི་ཁྲིན་ཏུའུ་འབར་གས་རྗེས་ཀྱི་གསང་དོན་ཟེར་ནས་ནི་ང་ཚོ་དེ་བཏོན་པ་ཡིན། གཅིག་དེ། དེ་རྗེས་ལ་ནི་རྒྱ་རིགས་ཤེས་ཡོན་པ་ཚོ་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐོར་ལ་སྤེལ་བའི་དཔྱད་རྩོམ་ཕྱོགས་བསྒྲིགས་ད་དེ་འདི་བཏོན་པ་གི་ལན་ལྟར་ཞིག་ད་དེ་ཞིག་ད་དེ་རྗེས་ནས་ཕྱི་ལོ་2000། ད་དེ་རྗེས་ལ་ང་ཚོ་རིན་པོ་ཆེ་ཁྲིན་ཏུའུ་ ཆེ་ཤོས་གནས་ཚུལ་བརྒྱུད་རིམ་ཡོངས་རྫོགས་ལ་མགོ་ཚོས་ངེས། ད་རིན་པོ་ཆེ་གཉེན་ཉེ་ཞིག་དང་པོ་ཡོང་མཁན་དེ་ཉི་མ་ལྷ་མོ་ཆགས་རེད། ད་ཉི་མ་ལྷ་མོ་གིས་རིན་པོ་ཆེའི་སྐུ་མདུན་ནས་སྐུ་རུ་ཀ་སྐུ་ཕུང་གི་མདུན་ནས་རྒྱ་མི་གིས་མ་དྲངས་པ་བྱས་པ་དེ་ངས་སྐྱེ་ས་ཞིག་ལ་སྐྱེ་གི་ཡིན་ཟེར་དམ་བཅའ་ཕུལ། དམ་བཅའ་ཕུལ་ནས་ནི་ཚེ་རྒྱ་གར་བཙན་བྱོལ་དུ་ཡོང་། དེ་ནི་ད་འདས་པའི་ལོ་10་གི་ནང་ལ་ཨ་ནི་ཁོ་རང་གི་རྒྱལ་སྤྱི་གི་སྡིངས་ཆ་ད་མང་པོ་ཞིག་ལ་དེ་བརྒྱུད་ནས་ཨ་ནི་བདེན་དོན་དེ་གནང་ཡོད་རེད་ཟེར། དེ་ཡིན་ཙང་ང་ཚོ་གི་གནད་དོན་དེ་རྩ་དོན་དེ་ཡལ་ཡོད་མ་རེད། དེ་ད་དུང་ང་ཚོ་གནས་ཚུལ་དེ་གསལ་བོ་བཟོ་དགོས་དེ་འགན་ཡོད་པ་ཡིན་ཙང་ཨ་ནི་ང་ཚོ་གི་ཉི་མ་ལྷ་མོའི་བདེན་དོན་ལ་བའི་གཏམ་གླེང་ཟེར་ནས་དེ་བརྒྱུད་ནས་འོ་དེ་བརྒྱུད་ནས་ད་བྲིས་པ་རེད། དེ་རྗེས་ལ་ནི་ད་དེ་རྒྱ་ཡིག་སྒང་བསྒྱུར་ནས་ད་ཚིག་འགྲེལ་འདི་ཕྱིན་ཡོད། ད་དེ་རང་དེ་བརྒྱུད་ནས་དབྱིན་ཇིའི་སྒང་ལ་འགྲེལ་སྤེལ་བ་བྱས་གནང་བ་དེ་རེད། ཨ་ནི་ད་མི་འགྱངས་བར་སྐད་ཡིག་གཞན་པ་ཞིག་གི་སྒང་ལ་ཇི་ལྟར་བྱས་པ་འདི་ཐོན་གི་ཡོད་རེད། དེ་ཡིན་ཙང་ད་ང་ཚོ་ཚང་མ་གི་རྩ་བའི་རྩ་དོན་འདི་ཨ་ནི་རྒྱལ་གཅེས་དཔའ་བོ་དེ་ཚོ་དང་ད་ད་ནང་བཞིན་གྱི་དེ་དེའི་ཆ་ལ་རང་སྲོག་ལས་མེ་སྲེག་བཏང་མཁན་མང་པོ་བྱུང་ཡོད་རེད། ཁོང་ཚང་མ་གི་སེམས་པའི་རེ་འདུན་ཡོད་རེད། ཉིན་རྒྱུན་ད་ང་ཚོ་ག་རེ་ད་མེ་སྲེག་བཏང་བའི་ནི་རང་བཙན་ལོ་ག་ལ་སོགས་པ་ཚང་མ་གི་ད་ག་རེ་ཟེར་བ་རེད། སེམས་འདུན་འདི་ཨ་ནི་ཅིག་མྱུར་ནས་མྱུར་དུ་འགྲུབ་པ་ཞིག་དང་ཨ་ནི་ང་ཚོ་བོད་རང་གི་བདེན་མཐའ་མྱུར་དུ་གསལ་བ། ད་དུང་འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་རིང་པོར་འཚོ་ཡ་ཡིན་ནི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་འདི་ལ་ཆ་མཚོན་པ་ཡིན་ན། ཁ་སོ་རེད་ད། དེ་གི་ཟླ་བ་ལགས་གསུངས་པ་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཨ་ནི་སྐུ་ཚེའི་ལོ་རྒྱུས་ནས་ཨ་ནི་བོད་མི་རིགས་ཀྱི་ཨ་ནི་བོད་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་ག་ཚོད་མནར་གཅོད་ག་ཚོད་མྱངས་ཡོད་མེད། བོད་མི་རིགས་ཀྱི་ཨ་ནི་ཆེད་དུ་རིག་གཞུང་གི་ཆེད་དུ་བློས་གཏོང་ག་ཚོད་བྱས་ཡོད་མེད་དེ་ཨ་ནི་ང་ཚོས་ཚོད་དཔག་ཐུབ་ཡས་ཅིག་རེད། བྱས་ཙང་ཁོང་ཨ་ནི་ང་ཚོའི་སྙིང་སྟོབས་ཀྱི་ཨ་ནི་དཔའ་བོ་ཆགས་བསྡད་ཡོད་པ་རེད། ཁོང་ཨ་ནི་བཙོན་ཁང་ནང་ལ་ཡར་བཅུག་བྱས་གྲོངས་པ་ཙམ་གྱིས་ང་ཚོ་རྗེས་དྲན་ཞུ་གི་ཡོད་མ་རེད། དེ་རིང་བཙོན་ཁང་ལ་ག་རེ་བྱས་ནས་ཕྱིན་པ་རེད། བཙོན་ཁང་ནས་ག་རེ་བྱས་ནས་ཨ་ནི་ཁོང་བདེན་པ་ཐོབ་བྱས་ཐོན་ཡོད་མ་རེད་པས། འདི་རྒྱུ་མཚན་དེ་བསམ་བློ་བཏང་བྱས་དེ་ནས་ང་ཚོའི་སྤྱི་ཚོགས་ལ་བསླབ་བྱ་ག་རེ་ལེན་ཡས་འདུག་འདི་བསམ་བློ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དཔེར་ན་1950་ལ་ཡ་སྐུ་འཁྲུངས་བྱས་བྱས་ཨ་ནི་ཁོང་གི་སྐུ་ཆུང་དུས་ཀྱི་མཚན་འདི་ཨ་ནག་བཀྲ་ཤིས་ཞེས་བྱས་པ། ཁོ་རང་ཡབ་ཚེ་དཔག་དང་ཨ་ནི་ཡུམ་སྒྲོལ་མ་དབྱངས་འཛོམས་གཉིས་ཀྱི་སྲས་སུ་འཁྲུངས་འདུག་བ། དགུང་ལོ་7་ལ་ཕེབས་དུས་ཙ་ནས་ཨ་ནི་ཆོས་ཞུགས་གནང་། ཆོས་ཞུགས་གནང་བའི་རྗེས་ལ་ཡ་ཨ་ནི་རིག་གནས་གསར་བརྗེ་བྱས་པའི་སྐབས་ལ་ལི་ཐང་དགོན་པ་ཡོངས་རྫོགས་གཏོར་བ་རེད་བ། ལི་ཐང་དགོན་པ་གཏོར་བ་མཐོང་མཁན་མང་པོ་ཡོད་རེད་བ། ཚོར་བ་དེ་ཚང་མ་ལོ་ལ་ཡ་ཨ་ནི་ཅིག་བོད་མི་རིགས་ཀྱི་ད་བླ་སྲོག་ཅིག་གཏོར་སོང་བསམ་པའི་གི་ཨ་ནི་སྡུག་བསྔལ་དང་དེ་ཚང་མ་ལ་བྱུང་ཡོད་རེད་བ། ཡིན་ནའི་ཁོང་གིས་དངོས་ཐོག་བདེན་འཚོལ་ཞེས་བྱས་ནས་བོད་ནས་བཙན་བྱོལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དང་པོ་ཕེབས་མཁན་1979་ལོ་ལ་ཡ་ཨ་ནི་བློ་བཟང་བསམ་གཏན་ལགས་འཁྲིས་ལ་ཡ་གསང་སྟབས་ཀྱིས་ཕེབས་བྱས་བྱས། ཉེན་ཁ་ལ་མ་འཛེམས་པ་བྱས་བྱས་ཁོང་གིས་རེད་བ། གསང་སྟབས་ཀྱིས་ཨ་ནི་ལི་ཐང་དགོན་ཆེན་ག་འདྲས་གཏོར་ཡོད་མེད་དེ་སྙན་ལ་འཁྱོལ་བ་བྱས་འདུག་བ། ལ་དེ་ད་ག་རང་གིས་ག་རེ་སྟོན་གྱི་རེད་ཟེར་ལབ་པ་ཡིན་ན། བོད་ཀྱི་ཁྱད་ནོར་དེ་གས་དེ་རྒྱ་མིས་ག་རེ་བྱས་ནས་མེད་པ་བཟོ་གི་ཡོད་རེད་བས། བཟོས་པ་དེ་དཔང་རྟགས་ཀྱི་ཐོག་ནས་ག་འདྲས་ག་འདྲས་བཟོས་པ་སུས་ཀྱིས་བཟོས་པ་དེ་གས་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་དེབ་ཐེར་ནང་གནས་དགོས་ཀྱི་ཡོད་པའི་གི་གནད་འགག་དེ་དུས་དུས་ནས་མཁྱེན་གྱི་ཡོད་རེད། དགུང་ལོ་དེ་ག་ཚོད་ཆེན་པོ་མེད་པ་ཡིན་ནའི་གས། བྱས་ཙང་དེ་གཅིག་པོ་ལ་བསམ་བློ་བཏང་པ་ཡིན་ནའི་གས་ཚང་མ་ལོ་དེང་སང་ད་བོད་མི་རིགས་ཀྱི་འཐབ་རྩོད་རེད། དེ་ཡིན་པ་ཡིན་ནའི་གས་ང་རང་ཚོ་བོད་པའི་ནང་ལ་གས་ཅིག་ག་སོག་རེད། སེམས་ལ་བསམ་པ་ཡིན་ནའི་བྱེད་མ་ཐུབ་པ་མང་པོ་ཡོད་རེད་པ། ཡིན་ནའི་སེམས་ལ་བསམ་ནས་བྱེད་ཐུབ་མཁན་ཨ་ནི་ཁ་ཤས་ཡོད་པ་དེ་གས་དེ་ད་རྒྱ་མི་གིས་མེད་པ་བཟོ་ཡས་དེ་ག་རེ་ཟེར་ན། དེ་གས་དེ་གི་འགོ་ཁྲིད་བྱས་བྱས་ནས་ཨ་ནི་རྒྱ་ཆེ་མང་ཚོགས་དེ་དེའི་རྗེས་ལ་ཕྱིན་པ་ཡིན་ན་ཁོང་ཚོའི་གི་དབང་ཆ་དེ་ཡང་ཨ་ནི་དོ་ཕོག་ཕྱིན། ཁོང་ཚོའི་དབང་ཆ་ལ་དྲི་བ་སླེབས་ཡོང་གི་འདུག་དེ་མེད་པ་བཟོ་དགོས་པ་རེད། དེ་ཙམ་ཚད་ཀྱི་མ་རེད། 1980འི་ནང་ལོགས་ལ་ཡ་ཕྲན་བུ་གུ་ཡངས་ཀྱི་གནས་ཚུལ་བྱུང་བའི་སྐབས་དེ་ལ་ཡ། ཡང་བསྐྱར་པཎ་ཆེན་རིན་པོ་ཆེ་གི་འཁྲིས་ལ་ཡ་ཁོ་རང་དཔེ་དེ་ཨུ་ཚུགས་སྐྱོན་བྱས་ཕེབས་བྱས་བྱས་བྱས་ནས་ཨ་ནི། བོད་ཀྱི་གནད་དོན་རྒྱུས་ལོན་གནང་འདུག་ག་ག་འདྲ་ག་འདྲ་བྱེད་དགོས་རེད་ད། ད་གནའ་སྔ་མོ་རིག་གནས་གསར་བརྗེ་གི་སྐབས་ལ་ད་ད་ག་ཟིག་གི་གོད་ཆག་ཆེན་པོ་བྱུང་རེད་བོད་མི་རིགས་ལ། ད་ད་ལྟ་ཕྲན་བུའི་གུ་ཡངས་དེ་ལ་ཡ་ཨ་ནི་ང་ཚོས་ད་ག་ ག་རེ་བྱེད་དགོས་ཀྱི་རེད་ཞེས་བྱས་ནས་བཀའ་སློབ་ཞུས་འདུག་ག། རླབས་ཆེན་རེད་པ་འདི་གས་འདི། དེ་ཡིན་དུས་ནི་པཎ་ཆེན་རིན་པོ་ཆེ་ད་གུ་ཡངས་ཕྱིན་པ་རེད། སྔས་མ་ཞྭ་མོ་གཡོགས་པ་འདི་གས་ལ་ཞྭ་མོ་ཕུད་ཡས་ཀྱི་དུས་ཚོད་སླེབས་པ་རེད། དགོངས་པ་ཉམས་གསོ་བྱེད་ཡས་ཀྱི་ཨ་ནི་གོ་སྐབས་རག་གི་རེད་ཞེས་བྱས་གསུངས་བྱས་ཤིང་ཨ་ནི་དེ་ལ་དཔེ་རེད་ཀྱི་ཨ་ནི། ས་གནས་སྲིད་གཞུང་གི་ཐོག་ནས་ཉེན་ཁ་ཡོད་ཁུལ་ཡོད་ཁུལ་ལ་ཁོ་རང་གིས་དང་དུ་བླངས་ནས་ཨ་ནི་སྐུ་ལས་བསྐྱོན་འདུག་པ། སྙིང་སྟོབས་མཚོན་གྱི་ཡོད་རེད། བོད་མི་རིགས་ཀྱི་སྙིང་སྟོབས་རེད་པ། བྱས་ཙང་ཁོང་རྗེས་དྲན་བྱེད་དགོས་ཡ་དེ་ཁོང་སྙིང་སྟོབས་དེ་ཨ་ནི་མཚོན་རྟགས་བྱེད་དུས་ཙ་ནས་སྙིང་སྟོབས་དེ་ནས་ཨ་ནི་ང་ཚོའི་གི་སྙིང་སྟོབས་ཅིག་ལེན་པའི་ཐོག་ནས་ཨ་ནི་ང་ཚོའི་ཆེ་མ་ཆུང་གཉིས་ཀྱི་སྤྱི་ཚོགས་ཀྱི་གནད་དོན་ལ་ཡང་མ་བལྟས་པ་བྱས་བྱས། ཆེ་མ་ཆུང་གཉིས་ཀྱི་ཨ་ནི་འགྲིག་མ་འགྲིག་ལ་མ་བལྟས་པ་བྱས་བྱས། དངོས་ཐོག་གི་ཐོག་ནས་ཁོང་གིས་ག་རེ་གནང་པ་ནང་བཞིན་གྱི་ལག་ལེན་གྱི་ཐོག་ནས་བོད་མི་རིགས་ལ་ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཞི་སྤྱི་ཚོགས་དྲ་ལམ་ཁག་ལ་ཡ་གཏོར་བརླག་བརྒྱབ་བྱས་བྱས་ནས་ཨ་ནི་སྤྱི་ཚོགས་དེ་གཏོར་བཤིག་བཏང་ཐུབ་ཅིག་བྱས་པ་ཡིན་ན། རྒྱལ་གཅེས་དཔའ་བོ་དེ་ཚོ་དོན་བློས་གཏོང་གནང་མཁན་དེ་གས་ལ་ཡང་ང་ཚོ་གི་ལས་རྒྱུ་འབྲས་དགོས་ཀྱི་མ་རེད། ངོ་ཚ་དགོས་ཀྱི་རེད་བསམ་གྱི་ཡོད་རེད། ངས་ཀྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ། ཁོང་གིས་ཨ་ནི་ཁོ་རང་གི་ད་ནག་ཆུ་ཁ་ནང་ལོགས་ལ་ཡ། ཆོས་ཀྱི་བསླབ་བྱ་དེ་གས་དེ་ཆོས་པ་ཙམ་མ་ཡིན་པའི་གི་མི་སྐྱ་ལ་ཡང་ཨ་ནི་ཆོས་ཀྱི་བསླབ་བྱ་དེ་གས་འཚོ་ཡས་ཀྱི་ཁོ་རང་གི་ཐབས་ཤེས་གནང་། སློབ་གྲྭ་མེད་ས་ལ་སློབ་གྲྭ་བསྐྱོན། དེ་ག་རེ་མཚོན་གྱི་ཡོད་རེད། རྣམ་དཔྱོད་ལྡན་པའི་མི་བསྐྲུན་ཡས་དེ་གལ་ཆེན་པོ་རེད་ཞེས་བྱས། ག་རེ་བྱས་ནས་སྐུ་ལས་བསྐྱོན་གྱི་ཡོད་རེད་དེ་འདྲས། དཔེར་ན་ཅིག་འཁོས་ཀ་ཞན་པ་སྤུ་གུ་ཚོའི་གནས་སྟངས་སྐྱོ་པོ་ཡིན་པ་དེ་གས་ལ་ཡ་སྤུ་གུ་ཁོ་རང་ལ་ཡ་དཔེ་དེ་ཟས་གོས་གནས་མལ་ཡོངས་རྫོགས་ཕུལ་བྱས་བྱས་བྱས་ནས་དེ་གས་ཨ་ནི་སྤུ་གུ་དེ་གས་ལ་ཡ་ཤེས་ཡོན་གྱི་གོ་སྐབས་སྤྲད་བྱས་རྣམ་དཔྱོད་ཡོད་པའི་མི་བསྐྲུན་ཡས་ལ་ཡ་ཞེ་པོ་སྐུ་ལས་བསྐྱོན་འདུག་ག་ད། ཨ་ནི་དེ་རིང་གི་ཉིན་མོ་འདི་ལ་བོད་ནང་ནས་མི་གཅིག་གིས་ཨ་ནི་ཕྱི་ལོགས་ཀྱི་དྲ་རྒྱ་ནང་ལོགས་ན་ཉན་བསྡད་ཡོད་མཁན་གཅིག་གིས་དོ་སྣང་ཆེན་པོ་ཡོད་མཁན་གཅིག་གིས་འོ་དེ་འདྲ་གཅིག་གིས་དེ་ནས་སྐད་ཆ་ཁ་ཤས་ཅིག་ང་ལ་ཡིག་ཐོག་དེ་ནས་བཤད་འདུག་ངས་དེ་བསམ་གི་མ་རེད། དབུས་གཙང་ཁམས་པ་ཨ་མདོའི་ཕྱོགས་རིས་ཀྱི་ལྟ་སྟངས་མེད་པར་ཐུན་མོང་གི་བོད་པའི་འདུ་ཤེས་ཡོད་པར་བྱེད་པ་དང་ལྷན་ཐུན་མོང་གི་བོད་ཆེན་པོའི་ལས་དོན་ལ་འབད་ན་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་འཆར་ངེས། དེ་གཅིག་རེད་ཤག་དེའི་འོག་ཏུ་ལ་དེ་ནས་ཡང་བསྐྱར་ཨ་ནི་ཁོང་ག་རེ་གསུངས་འདུག་ཟེར་ན། བོད་ནང་ལ་ཁྲོམ་སྐོར་བཤད་འདོད་ཀྱང་། ད་ཁ་ཚ་རྒྱ་ནག་གཞུང་གི་སྐད་ཡིག་མེད་པ་བཟོ་དགོས་རྒྱུ་དེ་འདྲའི་གི་ཆེད་དུ་ད་རང་ལུས་མེར་སྲེག་བཏང་རྒྱུ་གནད་དོན་དེ་གི་དེ་ཁོ་རང་ཚོ་གོ་གི་བསྡད་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ཁྲོམ་སྐོར་བཤད་འདོད་ཀྱང་། ཁྲོམ་སྐོར་གྱི་རང་དབང་མི་འདུག། ད་ད་རེས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་དམར་པོ་གཞུང་གིས་སྐུ་དངོས་སུ་བཀྲོངས་ནས་ལོ་18་འཁོར་བའི་གི་སྲུང་བརྩི་དེ་ལ་ད་དེ་དུ་བོད་ཡིག་གི་ལས་ཡོད་རེད། རྒྱ་ཡིག་གི་ལས་ཡོད་རེད། ད་ལོ་དབྱིན་ཇི་གི་བཟོ་རེད། ད་ལྟ་གཙོ་བོ་བཟོ་དགོས་རྒྱུ་མཚན་ཚོ་ཧ་སང་གི་གལ་ཆེན་པོ་ནང་གལ་ཆེན་པོ་ཅིག་ཆགས་འདུག་ང་རང་ངོས་ནས་ཡིན་ན་བོད་ནང་ལ་ཡོད་པའི་ད་བླ་ཆེན་བུ་ཆེན་ད་དགེ་རྒན་ཡིན་ན་རེད། ད་བོད་མི་མང་ལ་ཤ་ཚ་སྙིང་རྗེ་སེམས་ཤུགས་ཡོད་མི་ཅིག་ཡིན་ན་རྒྱ་མི་གི་མིག་ནང་ལིང་ཏོག་ཁ་ནང་སེན་མོ་དེ་འདྲ་ཆགས་བསྡད་ཡོད་དུས་ཁོ་ཚོ་རེ་རེ་ཁ་དང་མེད་པ་དང་ད་དཀའ་ངལ་ཚད་ལས་འདས་པ་དེ་འདྲ་འཕྲད་བསྡད་ཡོད་རེད། དེ་མ་ཚད་ད་ནང་ཆབ་སྲིད་ཀྱི་འབྲེལ་ཡོད་ཀྱི་ནང་མི་ཚོ་ལ་ཡིན་ན་རེད། སྤུན་མཆེད་ཚོ་ལ་ཡིན་ན་རེད། གྲོང་པ་ལ་ཡིན་ན་རེད། དཀའ་ངལ་ཧང་སང་དེ་འདྲ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ངས་དེ་འདི་དེ་ནས་ཀློག་ནས་ཧང་སང་གི་ཆབ་སྲིད་ཀྱི་གནས་སྟངས་ཡག་པོ་གོ་རེད་ཧ་གོ་རེད་བསམ་ན་ད་ངས་དེ་ཁོང་ལ་ཞུ་འདོད་ཟིན་ཡིན། ད་རྣམ་པ་ཚོ་གི་མཁྱེན་གསལ་རེད། ང་ཚོ་དཔའ་བོ་རང་བཙན་བློ་དགའ་གི་སྐུ་ལུས་མེ་སྲེག་གཏོང་དགོས་གཙོ་བོ་དེ་ད་ང་ཚོ་བོད་ཕྱི་ལོགས་ལ་ཡོད་མི་དག་གི་འགན་འཁུར་དགོས་འདུག་ཕྱི་ལོགས་ལ་ཡོད་མི་དག་གི་དཀའ་ལས་རྒྱག་དགོས་འདུག་ལབ་ན་ཁོང་གི་རེ་བ་དེ་བཟོ་རེད། བོད་བདེན་མཐའ་མི་གསལ་བ་ད་ང་ཚོ་མི་རེ་ངོ་རེ་ནས་དཀའ་ལས་རྒྱག་ཡ་དང་ད་བོད་ནང་གི་ཛ་དྲག་གི་གནས་སྟངས་བོད་ནང་གི་དཀའ་ངལ་དེ་ཡག་པོ་ཧ་གོ་ན་ང་ཚོ་ཕྱི་ལོགས་ལ་བསྡད་མི་དག་གི་མང་ཆེ་བ་སེམས་ཤུགས་འཕར་རེད། ལས་འགུལ་ལ་འབད་གཏོང་རེད། དེ་ཚང་མ་ལ་ཁྱད་པར་འཛུགས་ག་འགྲོ་དུས་ད་རེས་འདི་དབྱིན་ཇི་འདི་དུ་གཙོ་གཙོ་བོད་དོན་རྒྱབ་སྐྱོར་ཚོགས་པ་བོད་གཙོ་གཙོ་བོད་ཕྱི་ལོགས་ལ་བཤད་པའི་བོད་ཕྲུག་ཚོ་གི་གནས་སྟངས་ཡག་པོ་ཧ་གོ་ཡ་ཆེད་དུ་ངས་འདི་གའི་དཀའ་ལས་བརྗོད་ཟིན། དེ་འདྲ་ཡིན་དུས་མ་འོངས་པ་ཁོ་ཚོ་གི་གང་ཐུབ་ཐུབ་མང་པོ་ཅིག་ཀློག་རོགས་གནང་། གང་ཐུབ་ཐུབ་མང་པོ་ཅིག་ཁྱབ་བསྒྲགས་བཟོ་རོགས་གནང་ན་ཞུ་ཡིན། ཐུགས་རྗེ་ཆེ།